མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི། གནམ་གཤིས་ཀྱི་དགོད་སྒྲ་ཞེས་པའི་སྒྲུང་འབྲིང་འདི་སྒྲོག་འདོན་ཟིག་རྒྱུ་ཡིན། ལེའུ་དང་པོ། དོན་ཆེན་སྒྲུབ་སླད་ཁྱིམ་མི་རྣམས་དང་བྲལ། སློབ་དཔོན་མཇལ་ནས་ཇག་དམག་ཆམ་ལ་ཕབ། ནམ་ཡར་ལངས་ཉི་མ་རྩེ་ཤར་གྱི་དུས་སུ། སྟག་རོང་གཞུང་ཁོག་ཏུ་ཞོགས་པའི་དུ་བ་ནམ་མཁའི་སྤྲིན་ལྟར་འཐིབས་ཤིང་། ར་ལུག་གི་འབའ་ལྡིར་འུར་དི་རེ་གྲགས་པ་དང་། ནོར་ལུག་གི་ཁྱུ་རེ་གཉིས་རི་ལ་དེད་ནས་འགྲོ་བཞིན་མཆིས། དུས་དེར། སྟག་འཚེར་གྲོང་ནས་ལོ་ན་73་21་དུ་སོན་པའི་ཕོ་གསར་ཞིག་གིས་རྒྱབ་ཁུག་ཁུར་ཞིང་། བསམ་གྲུབ་རྫོང་གི་ཕྱོགས་སུ་ལམ་སྐྱ་མོ་ཐག་པ་རྡོག་རྡོག་དང་ཐང་ཆེན་པོ་ཤོག་སྐྱ་སྒྲིལ་སྒྲིལ་གྱིས་སྐྱོད་ཀྱིན་ཡོད། ཕོ་གསར་དེའི་མིང་ལ་ནམ་མཁའ་དགྲ་འདུལ་ཞེས་བྱ་ཞིང་། གོ་ཐོས་ལྟར་ན། དེ་ནི་མ་ཇག་གི་དཔུང་ལ་འཇིགས་པ་མེད་པར་རྒོལ་བའི་དཔའ་བོ་སྟེ། ཕ་ནམ་མཁའ་སེང་གེ་དང་མ་སྒྲོལ་མ་སྐྱིད་གཉིས་ཀྱི་བུ་འབྲིང་བ་ཡིན་སྐད། གཟུགས་ཆེ་ལ་ལུས་ཤ་རྒྱགས་པ་དང་། ཁ་སྣ་ཅུང་ཙམ་རགས་པས་ཕར་བལྟས་ན་གཟི་བརྗིད་ཅན་ཞིག་ཏུ་སྣང་ན་ཡང་། ཐོད་པ་ཆེ་ལ་འབུར་དུ་ཐོན་ཞིང་། སྐབས་རེ་ཐོད་པའི་གྲིབ་མ་མིག་གཉིས་ཀྱི་ཐོག་ཏུ་ནག་ཡོར་རེ་བསྐོན་པས། མི་རྣམས་ཀྱིས་ཁོའི་མཚང་མིང་ལ་ནམ་མཁའ་ཐོད་རྐྱང་ཡང་ཟེར། ཁོའི་སྟོད་ཐུང་དམར་སྨུག་ལ་སྐེ་རགས་སེར་བོ་བཅིངས་ཤིང་། རྐང་སྣམ་སྔོན་པོ་ལ་ཉ་ཆང་དམར་བོ་སྤྲས་པ་དང་། རྐང་ལ་སོག་ལམ་ཉ་ཡི་མེད་པ་ཆ་གཅིག་གྱོན་པ་མཐོང་ན། བོད་མི་རྣལ་མ་ཞིག་ཡིན་ནམ་སྙམ་པའི་དོགས་པ་སྐྱེས་ན་ཡང་། སྨུག་སྒོར་སྒོར་གྱི་བཞིན་རས་དེས་རང་ཉིད་བོད་སྨུག་པོ་གདོང་གི་རྒྱུད་པ་ཞིག་ཡིན་པ་མཚོན་གྱིན་འདུག། ཕོ་གསར་ནམ་མཁའ་དགྲ་འདུལ་ཆུང་དུས་ནས་མཚོན་ཆའི་རིགས་ལ་གཞན་དང་མི་མཚུངས་པའི་དགའ་ཞེན་ཁྱད་པར་བ་ཞིག་ཡོད་ཅིང་། ལོ་9འི་སྟེང་ནས་དྲག་སྔགས་ལ་མཁས་པའི་ཕའི་དྲུང་དུ་ཡི་གེའི་འབྲི་ཀློག་དང་ཆོས་སྤྱོད་ཀྱི་སྐོར་ལ་སློབ་གཉེར་རྡོ་རུས་ཐུག་པ་བྱས། དེ་ནས་ཆེར་མ་འགྱངས་བར་མཚམས་ལ་བསྡད་ནས་སྔོན་འགྲོ་བསགས་སྦྱང་གི་རིམ་པ་གཞི་བཏིང་ངེས་སུ་བྱས་ཏེ། ཡི་དམ་ལྷ་མཆོག་བདུད་ལས་རྣམ་རྒྱལ་གྱི་གཞི་བསྙེན་ཆེན་པོ་དང་། མེ་ལྷའི་བསྙེན་པ་ཅི་ཆེའི་སྦྱིན་སྲེག། བསྙེན་སྒྲུབ་སྦྲགས་མ་མེའི་མཆོག་སྦྱིན། རྡོ་རྗེ་རྣམ་འཇོམས་ཀྱི་སྒྲུབ་ཐབས། གཤིན་རྗེའི་གཤེད་ཀྱི་སྒྲུབ་ཐབས། རྟ་མགྲིན་དམར་པོ་གྲུབ་རྒྱལ་ལུགས་ཀྱི་སྒྲུབ་ཐབས། ཡེ་ཤེས་ཀྱི་བྱ་ཁྱུང་དམར་པོའི་སྒྲུབ་ཐབས། གུ་རུ་དྲག་དམར་ཉང་ལུགས་འབྲིང་པོ་མེའི་སྤུ་གྲིའི་སྒྲུབ་ཐབས། ཁྱུང་ནག་མེ་ཡི་སྤུ་གྲི་མགར་བའི་སྒྲུབ་ཐབས། སེང་གདོང་རིགས་ལྔའི་སྒྲུབ་ཐབས། དཔལ་མགོན་གདོང་བཞི་པའི་སྒྲུབ་ཐབས། གཟའ་ཐམས་ཅད་ཀྱི་ཡུམ་རྗེ་བཙུན་རིག་པ་ཆེན་པོའི་སྒྲུབ་ཐབས། བཀའ་གདམས་ཐིག་ལེ་16། གསང་འདུས་ལྷན་སྐྱེས་ཀྱི་སྒྲུབ་ཐབས། ཕྱག་རྡོར་གོས་སྔོན་ཅན་གྱི་སྒྲུབ་ཐབས། ཕྱག་རྡོར་གཏུམ་པོའི་རྗེས་གནང་སྒྲུབ་ཐབས། རྗེ་བཙུན་སྒྲོལ་མ་འཇིགས་པ་ཀུན་སེལ་གྱི་སྒྲུབ་ཐབས། བདེ་མཆོག་ལྷན་སྐྱེས་སྒྲུབ་ཐབས། གཏུམ་མོའི་མེ་དྲོད། ནཱ་རོ་མཁའ་སྤྱོད་ཀྱི་སྒྲུབ་ཐབས། སྒྲོལ་མ་བརྩོན་ལྡན་མའི་བསྙེན་སྒྲུབ། ཁྲོ་སྒྲུབ་བདུད་རྩི་འཁྱིལ་བའི་སྒྲུབ་ཐབས་དང་བཅས་པ་རྣམ་གྲངས་ཐེབས་ཙམ་མིན་པར། བསྐྱེད་རིམ་གྱི་དམིགས་པ་ཕྲ་རགས་ཐམས་ཅད་ལ། གསལ་སྣང་དང་ངར་རྒྱུད་བརྟན་པའི་ཚུལ་གྱིས་ལེགས་པར་མཐར་ཕྱིན་པར་མཛད་པ་ན། ནམ་མཁར་འཕུར་ཐུབ་པ་དང་། རྐང་བ་བརྡབས་ན་རི་བོ་འགྱེལ་བ། ཕུ་རེ་བཏབ་ན་རླུང་དམར་གཡུག་པ། ལག་པ་བརྐྱངས་ན་མེ་ལྕེ་འབར་བ་ལ་སོགས་པའི་གྲུབ་རྟགས་ངོ་མཚར་ཅན་མང་བོ་ཞིག་འཁྲུངས་པས། ཕ་ཡང་ཐུགས་དགྱེས་ནས། ཁྱོད་ནི་ཁ་རྗེ་སྐུད་པས་གསུམ་པ་དང་ཕ་རྗེ་བུ་ཡིས་ནོན་པ་ཞིག་ཏུ་འགྱུར་འདུག་ཅིང་། ཕྱིན་ཆད་དམའ་བར་བརྙས་བཅོས་དང་། ཉམས་ལ་སྡང་སེམས། མཐོ་ལ་འགྲན་ཟླ་སོགས་བྱེད་མི་རུང་བ་དང་། བཙན་པོའི་གཉའ་གནོན་དང་ཉམ་ཆུང་སྐྱོབ་མི་ཞིག་ཡོང་ཐབས་བྱ་དགོས། ཞེས་ཁ་ཏ་བསླབ་བྱ་ལན་མང་བྱས་ཤིང་། ནམ་མཁའ་དགྲ་འདུལ་ལ་གཅེན་པོ་དང་གཅེན་མོ་ཞིག་ཡོད་ཅིང་། གཅེན་པོའི་མིང་ལ་ནམ་མཁའ་ཁྲི་ཐུབ་ཟེར་བ་དང་། སྲོག་གཅོད་པར་འཇིགས་པའི་བྱམས་སེམས་ཅན་ཞིག་ཡིན། གཅུང་མོའི་མིང་ལ་ནམ་མཁའ་གསལ་སྒྲོན་ཟེར་ཞིང་། བློ་རིག་སྤྱང་གྲུང་འཛོམས་ལ་ཁ་སྒོ་སྐྱེ་འབྲས་མཛེས་པ་ཞིག་ཡིན། ཁོ་ཚོ་མིང་སྲིང་གསུམ་པོས་ཆུང་དུས་ནས་ཕའི་དྲུང་དུ་རིག་སྔགས་དང་དྲག་སྔགས། ཐུར་སྔགས། འཕྲུལ་སྔགས། སྒྱུ་མའི་བེའུའམ་བཟོ་བ་གྲྭ་སོགས་ལ་སྦྱོང་སྟེ་བློ་སྐྱེད་ཐོན་པའི་དུས་དེར། མ་ཇག་གི་འཇབ་མདའ་འཕངས་ཏེ། ཕ་འཇིག་རྟེན་ཕྱི་མའི་གཟིགས་མོར་བརྫངས་པས། ཨ་མ་གཅིག་པུས་ཁོ་ཚོ་བྱིས་པ་གསུམ་པོ་ལྟོ་སྐྱ་ལ་གོས་ཧྲིལ་བའི་སྒོ་ནས་བསྐྱངས་ཤིང་། ལྟོགས་སྐོམ་བྱུང་ན་ཕོ་སྟོན་ས་དང་། གྲང་ངར་བྱུང་ན་རྒྱབ་བརྟེན་ས་མེད་པས་སྡུག་བསྔལ་མ་མྱོང་བའི་བསྐལ་བ་གཅིག་ཀྱང་མེད། ལོ་ཟླ་ནི་རིམ་གྱིས་འདས་ཤིང་། ནམ་མཁའ་དགྲ་འདུལ་སོགས་བྱིས་པ་གསུམ་པོ་ཡང་ཆེར་སྐྱེས་ནས་ལང་ཚོ་དར་ལ་བབས། ནམ་མཁའ་དགྲ་འདུལ་གྱིས་བོད་མི་རྣམས་རང་མིའི་ཐོག་ཏུ་ཞེ་སྡང་དང་ཕྲག་དོག་ཆེ་བ་མ་གཏོགས། མི་རིགས་གཞན་གྱིས་རང་ཉིད་ལ་གཉའ་གནོན་གཉིས་ཀྱིས་ཚད་མེད་བྱས་ཀྱང་ལུགས་དང་མཐུན་པ་ཞིག་ཏུ་བརྩི། ཁྱད་པར་དུ་ཕྱིའི་དགྲ་བོ་མི་ཐུབ་ལ། ནང་དུ་དཀྲུགས་ཤིང་འཕེན་པར་དགའ་བས། སྔར་ཡང་རྒྱལ་ཁམས་སིལ་བུར་འཐོར་དུ་བཅུག། ད་ལྟ་ཡང་གཅིག་གྱུར་གྱི་སྟོབས་ཤུགས་ལ་བརྟེན་མ་ཐུབ་པར། ཕྱོགས་ལྷུང་ལ་བརྟེན་ནས་ཁ་འཐོར་དགུ་འཐོར་དུ་གྱུར། ཐ་ན་རང་ཡུལ་སྲུང་བའི་སྟོབས་ཤུགས་ཙམ་ཡང་མེད་པས། མ་ཇག་གི་ལག་འོག་ཏུ་གཉའ་གནོན་དང་བཤུ་གཞོག། བརྙས་བཅོས། འཇིགས་སྐྲག་སོགས་ཉམས་སུ་མྱོང་བཞིན་སྡོད་དགོས་པ་བྱུང་། ཅི་འདྲའི་མི་རིགས་གླེན་པ་ལུག་ལྟ་བུ་ཞིག་རེད་ཨང་། དེ་ལྟ་ན་ཡང་། བདག་གི་ཨ་ཕས་བོད་འབངས་བདེ་བར་འགོད་པའི་ཆེད་དུ། དྲག་སྔགས་ལ་སྦྱོང་སྟེ་མ་ཇག་གི་དམག་མི་གཏུམ་པོ་རྣམས་འདུལ་བར་གྱིས་ཞེས་ཞལ་ཆེམས་བཞག་པ་སྙིང་ལ་བཅངས། མཐར་དགྲ་མགོ་རྡུང་བའི་ཐོ་བ་དང་བོད་འབངས་སྐྱོང་བའི་ཕ་མ་ལྟ་བུར་འགྱུར་ཐབས་ལ་ཅིས་ཀྱང་འབད་དགོས་སྙམ་ནས། ཁྱིམ་དུ་སྡོད་མ་འདོད་པར་གཅེན་པོ་དང་གཅུང་མོ་གཉིས་ལ་ཨ་མ་བཅོལ་གདམས་བྱས་ཏེ། དྲག་རྩལ་དང་སྒྲུབ་པ་གཉིས་ཆར་མཁས་པའི་སློབ་དཔོན་འཚོལ་བར་སོང་། ནམ་མཁའ་དགྲ་འདུལ་གྱི་ཡིད་དུ། བདག་གིས་སློབ་དཔོན་བཙལ་ནས་དྲག་རྩལ་དཔྱིས་ཕྱིན་པ་ཞིག་སྦྱངས་ཏེ། དགྲ་ནག་པོ་གདོང་ལེན་དང་། ནང་འབངས་མི་གཤམ་གྱིས་སྐྱོང་ཐུབ་པའི་དཔའ་བོ་ཞིག་ལ་འགྱུར་དུ་འཇུག་དགོས་སྙམ་བཞིན། བསམ་གྲུབ་རྫོང་གི་ཕྱོགས་ག་ལ་བ་དེར་ཤར་རེ་སྐྱོད་བཞིན་གདའ། གློ་བུར་དུ་རྒྱབ་ནས་མི་ཞིག་གིས། ཞེས་གློ་ལུ་རྒྱག་པ་ཐོས་ཚེ། ཁོས་རང་དབང་མེད་པར་གདོང་ཕྱིར་ཕྱོགས་ནས་བལྟས་ཤིང་། གློ་ལུ་རྒྱག་མཁན་ནི་ལོ་ན་60་ལྷག་ཏུ་སོན་པའི་སྔགས་རྒན་ཞིག་ཡིན་པ་མཐོང་། སྔགས་རྒན་གྱི་རལ་བ་སྤྱི་བོར་འཆང་ཞིང་། སྨ་ར་དང་སྨིན་མ་དཀར་ཆིག་ཡོད་པ། ལག་ན་འཁར་བ་བསྣམས་པ། ཕྲག་པར་ཏ་ལེན་ཁུར་ཏེ་གོམ་སྟབས་མྱུར་ཞིང་ལུས་པོ་ཡང་བའི་ཉམས་ཀྱིས་ཁོའི་རྗེས་སུ་སྙེག་གིན་འདུག། སྔགས་རྒན་དེས་གོམ་པའི་གདེང་འཇོག་བསྒྱུར་བ་དང་བསྟུན་ནས། འོ་མའི་མདོག་གི་ཚི་ལེན་གྱི་ཕུ་རུང་གཡས་པ་དཀར་ལྷམ་གཡོ་ཞིང་། རས་དམར་སྨུག་གི་ཨ་མདོའི་ཕྱུ་པ་དེའི་འདབས་ཁ་ཡང་གཡོ་ཙམ་གཡོ་ཙམ་བྱེད་པ་དང་། བྲང་ནས་མར་དཔྱངས་པའི་ཕྲེང་བ་ཡང་ཕར་གཡོ་ཚུར་གཡོ་བྱེད་བཞིན་འདུག། སྔགས་རྒན་དེས་འགྲོ་གོམ་པ་རླུང་ལྟར་མགྱོགས་པས་ཅུང་མ་འགོར་བར་ནམ་མཁའ་དགྲ་འདུལ་གྱི་རྗེས་ཟིན་པར་གྱུར་ཅིང་། ནམ་མཁའ་དགྲ་འདུལ་གྱིས་ཀྱང་འགྲོ་མཚམས་བཞག་ནས་ཁོ་ལ་སྒུག་པ་དང་། ཁོ་སླེབས་པ་ན་མདུན་དུ་སོང་ནས་གུས་ཉམས་སྟོན་བཞིན་ན་རེ། སྤོ་བོ་ལགས། གང་ལ་ཕེབས་རྒྱུ་ཡིན། ཞེས་དྲིས་པ་ན། སྔགས་རྒན་གྱིས་ནམ་མཁའ་དགྲ་འདུལ་ལ་ཞིབ་ཏུ་བལྟས་རྗེས་འདི་སྐད། ཧོ། ང་བསམ་གྲུབ་རྫོང་ང་འགྱོ་རྒྱུ་ཡིན། ཞེས་ལན་བཏབ། ནམ་མཁའ་དགྲ་འདུལ་གྱིས་སླར་ཡང་འདི་སྐད། ཚོང་ལ་ཕེབས་རྒྱུ་ཡིན་ནམ་ཞེས་པ་ལ། སྔགས་རྒན་གྱིས་སྣ་དགོད་ཞིག་བྱེད་བཞིན་ན་རེ། ཧ་ཧ་ཧ། མིན། ངས་ཚོང་མི་ཤེས། དེ་རིང་ཉི་མ་བཟང་བས་དགོན་པ་མཆོད་མཇལ་འགྱོ་རྒྱུ་ཡིན། ཕོ་གསར། ཁྱོད་གང་ང་འགྱོ་རྒྱུ་ཡིན། ཞེས་དྲིས་བྱུང་། ནམ་མཁའ་དགྲ་འདུལ་གྱིས་སྔགས་རྒན་ལ་འདི་སྐད། ངེད་གཉིས་འགྲོ་ས་གཅིག་པ་རེད། ཅེས་ལན་བཏབ་པ་ན། སྔགས་རྒན་ན་རེ། ཁྱོད་གཉེན་ཚན་ལ་ལྟ་རུ་འགྲོ་རྒྱུ་ཡིན་ནམ། ཞེས་པ་ལ་ཕོ་གསར་དེས་མིན་ཟེར། འོ་ན་གྲོགས་པོ་ལ་ལྟ་རུ་འགྲོ་རྒྱུ་ཡིན་ནམ། ཞེས་པ་ལ་ཕོ་གསར་དེས། ང་ལ་དེ་གར་གཉེན་ཚན་དང་གྲོགས་པོ་གཅིག་ཀྱང་མེད་ཟེར། སྔགས་རྒན་གྱི་ཞལ་རས་ལ་གཟབ་ནན་གྱི་མདངས་ཤིག་རྒྱས་ཏེ་ན་རེ། འོ་ན་ཁྱོད་བསམ་གྲུབ་རྫོང་ང་འགྲོ་དོན་ཅི་ཡིན། ཞེས་དྲིས་པ་ལ། ཕོ་གསར་དེས་ལྟད་མོ་ལ་འགྲོ་རྒྱུ་ཡིན། ཞེས་ལན་བཏབ་རྗེས། སྔགས་རྒན་གྱི་ཕྲག་པའི་སྟེང་གི་ཏ་ལེན་ལ་འཇུས་ཏེ། སྤོ་བོ་ལགས། ཏ་ལེན་ངས་ཁུར། ཞེས་བཤད། སྔགས་རྒན་གྱིས་འདི་སྐད། ཁྱོད་ལ་ངའི་ཏ་ལེན་ཁུར་རྒྱུའི་ཤེད་ཤུགས་ཡོད་དམ། ཞེས་པ་ལ། ཕོ་གསར་ནམ་མཁའ་དགྲ་འདུལ་གྱིས་ཁོང་དགོད་ཅིག་བྱེད་བཞིན་ན་རེ། སྤོ་བོ་ལགས། ཤེད་ཤུགས་ཀྱི་ཆ་ནས་བཤད་ན། སྐུ་ཉིད་ཀྱང་བདག་གི་དོ་ཟླ་མི་ཡོང་། སྣ་མི་འགྲོ་ན་བལྟས་ཆོག་ཟེར་བཞིན་སྔགས་རྒན་གྱི་མདུན་བཀག་ཅིང་། ལུས་པོ་མགོ་རྟིང་ལོག་ནས་རྐང་བ་ཡ་གཅིག་གིས་ཏ་ལེན་གློག་འཁྱུག་པ་ལྟར་ཚུར་བླངས་ཏེ་ཕྲག་པར་འཁུར་བ་ན། སྔགས་རྒན་གྱིས་ཕོ་གསར་འདི་དྲག་རྩལ་ལ་མཁས་པ་ཞིག་ཡིན་ཚོད་འདུག་སྙམ་དུ་སེམས། ནམ་མཁའ་དགྲ་འདུལ་གྱིས་རྒྱ་མ་300ལྗིད་ཚད་ཡོད་པའི་ཏ་ལེན་ཕྲག་པར་ཁུར་ནས་གོམ་པ་ཆེ་ཆེར་སྤོ་བཞིན་འགྲོ་ཞིང་། སྔགས་པ་རྒན་པ་དེས་ཁོའི་རྗེས་སུ་དམ་པོར་བསྙེགས་ཏེ་བསྐྱོད། སྔགས་རྒན་དང་ཕོ་གསར་གཉིས་ཀྱིས་གཏམ་རྣམ་པ་སྣ་ཚོགས་གླེངས་ཤིང་གད་མོ་དགོད་བཞིན་ཡོང་བས། ཅི་ཡིན་འདི་ཡིན་མ་ཤེས་པར་བསམ་གྲུབ་རྫོང་མཁར་དུ་སླེབས། དུས་དེར་སྔགས་རྒན་གྱིས་ཕོ་གསར་ལ་འདི་སྐད། བུ་རྒོད་པོ། ཐང་ཆད་སོང་ངམ། ད་ལན་ངས་ཁུར། མིན། ཐང་ཆད་རྒྱུ་ཞིག་ག་ལ་ཡོད། ད་དུང་ལེ་བར་བརྒྱ་ལ་ཁུར་དགོས་ཀྱང་སྐྱོན་མེད། ཅི་འདྲ་རེད་སྤོ་བོ་ལགས། ང་ལ་ཤེད་ཤུགས་ཡོད་དམ། ཤེད་མོང་ཆེ། ཤེད་མོང་ཆེ། ཧ་ཧ་ཧ། གནམ་གྱི་ཤེད་མོང་ཟེར་བ་ནི་ང་ཡིན་པ་འདྲ། ད་ལན་ང་ལ་བྱིན་དང་། ད་ངས་ཁུར། ཟེར་བཞིན་ཕོ་གསར་གྱི་ཕྲག་ནས་ད་ལན་བླངས་ཏེ་རང་ཉིད་ཀྱི་ཕྲག་པར་ཁུར་རྗེས་འདི་སྐད། བུ་རྒོད། རྫོང་འདི་ན་མ་ཇག་གི་དམག་ཤིན་ཏུ་མང་བས་སེམས་ཆུང་དང་གཟབ་གཟབ་བྱེད་དགོས། སེམས་ཆུང་མ་བྱས་ན་དོན་མེད་ཀྱི་ཆག་སྒོ་འབྱུང་སྲིད། ཅེས་གདམས་པ་ལ། ཕོ་གསར་ནམ་མཁའ་དགྲ་འདུལ་གྱིས་འདི་སྐད། སྤོ་བོ་ལགས། བསླབ་བྱ་གནང་བར་ཐུགས་རྗེ་ཆེ། གལ་སྲིད་དེ་འདྲ་ཞིག་ཡིན་ན། ཕྲན་ཡང་སྐུ་ཉིད་ལ་འགྲོགས་ཏེ་མཆོད་མཇལ་ལ་སོང་ན་ཆོག་གམ། ཞེས་པ་ལ། སྔགས་རྒན་གྱིས་གད་མོ་དགོད་བཞིན་ན་རེ། ཆོག་པ་ཡིན། ཞེས་བཤད་རྗེས་ཁོ་གཉིས་སྐེ་དང་འགྲམ་པ་གཤིབས་ཏེ་བསམ་གྲུབ་རྫོང་གི་སྲང་ལམ་དུ་སོང་།